གསན་གཟིགས་གནང་མཁན་ཚོ་བཀྲ་ཤིས་བདེ་ལེགས། འདི་ག་བྷི་ཨོ་ཨེ་ཨ་མི་རི་ཀའི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་གི་ལེ་ཚན་ནང་ལ་ཡ། བདུན་ཕྲག་སྔོན་མའི་གི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཞེས་པའི་གི་ལེ་ཚན་ནང་ལ་དེབ་འདི་གི་བརྗོད་གཞི་ཐོག་ལ་རྩོམ་པ་པོ་རྒྱ་རིགས་རྩོམ་པ་པོ་ལི་ཧོང་ཁོ་རང་གི་ངོ་སྤྲོད་དང་དེབ་འདི་གི་ཅིག་འབྱུང་ཁུངས་རེད། དེབ་འདི་གི་ཁོངས་གཏོགས་ཀྱི་ལོ་རྒྱུས་རེད། དེ་མིན་གྱི་ཅིག་གི་དེབ་འདི་ད་ཐོག་མ་དེ་རྒྱ་ཡིག་བྲིས་ནས་རྗེས་ལ་ཡ་བོད་བསྒྱུར་གནང་མཁན་ང་རང་ཚོ་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ལ་ཡ་ཉམས་ཞིབ་པ་རེད། བོད་དོན་གནས་དཔྱད་ཞིབ་པ་ལ་ཡ་སངས་རྒྱས་སྐྱབས་ལགས་ལ་ང་ཚོ་ཅིག་བཀའ་མོལ་ཞུས་པ་རེད། ད་དེ་རིང་གི་ང་ཚོ་འདི་ལེ་ཚན་འདི་ནང་ཡིན་ན་ཅིག་གི་རྩ་བའི་ཅིག་གི་རྒྱལ་རབས་ལོ་རྒྱུས་རེད། ཆབ་སྲིད་དེ་གནས་ཚུལ་མང་པོ་ཅིག་ལ་ཡ་ཅིག་གི་དེབ་བྲིས་པའི་སྐབས་ལ་ཡ། དེབ་འདི་གི་སྤྱི་བཏང་གི་ད་བྲིས་དགོས་པའི་རྒྱུ་མཚན་ག་རེ་ཡིན་མིན་དང་། དེབ་འདི་གི་ད་རྩོམ་པ་པོ་ཁོ་རང་ངོས་ནས་བསམ་བློ་ག་རེ་ཡིན་མིན་འདི་སྐོར་ལ་ཡང་ང་ཚོ་དེ་རིང་གླེང་མོལ་ཞུ་གི་ཡིན། རྩ་བའི་སྤྱི་བཏང་གི་ང་ཚོ་མུ་འབྲེལ་ཐོག་ནས་ཡང་དེབ་འདི་གི་ནང་དོན་ཐོག་ལ་ཡང་ང་ཚོས་ལོ་རྒྱུས་ཐོག་ནས་ང་ཚོས་ད་རྗེས་མ་མུ་མཐུད་ནས་ང་ཚོ་བཀའ་མོལ་ཞུ་གི་རེད། ནས་འདི་ལ་གལ་ཆེ་དེ་ག་རེ་ཟེར་ན་ད་ལྟའི་གཅིག་གི་ང་ཚོས་གི་གླེང་མོལ་ཞུ་ཡས་འདི་རྒྱལ་རབས་ལོ་རྒྱུས་ཀྱི་གནས་ཚུལ་སོང་ཙང་འདི་ཐོག་ལ་ཡང་ད་དེབ་འདི་ཐོག་ལ་ཡང་གཅིག་གི་གསན་གཟིགས་གནང་མཁན་ཚོ་དང་མང་ཚོགས་ངོས་ནས་ཡིན་ནའི་རེད། ཉམས་ཞིབ་པ་ཁོ་རང་ཚོ་གི་འདི་ཐོག་ལ་ཡང་དེབ་འདི་ལ་ཡང་ངེས་པ་རྙེད་ཐོག་ལ་ཡང་ཐོག་མ་དེ་ལ་ཡ་ད་གང་བྱས་ད་ལྟ་ངས་གོང་དུ་ཞུས་པ་ཞིག་གསུངས་རེད། བོད་ཀྱི་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ལ་ཅིག་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་ལ་ཡ་ད་ལྟ་ཅིག་གི་སངས་རྒྱས་སྐྱབས་ལགས་ངས་བཀའ་མོལ་ཞུ་ཡ་དེ་ལ་ཡ་ཅིག་གི་བོད་དང་རྒྱ་ནག་བར་གྱི་ལོ་རྒྱུས་ཟེར་བའི་ད་ཅིག་གི་འབྲེལ་བའི་སྐོར་ལ་ཡ་ང་ཚོ་ཅིག་དཔྱད་ཞིབ་བྱེད་པའི་སྐབས་ལ་ཡ་མང་པོ་ཞིག་ལ་ག་རེ་ཟེར་ན་ཅིག་གི་རིགས་པའི་ལམ་ཐོག་ནས་ད་ཅིག་གི་རྩོད་པ་རྒྱག་དགོས་ཟེར་གྱི་ཡོད་རེད། དེ་མེད་ན་ཅིག་གི་བརྡར་ཤ་གཅོད་དགོས་ཟེར་གྱི་ཡོད་རེད། དེ་སོང་ཙང་ཅིག་གི་བོད་དང་རྒྱ་ནག་གི་ལོ་རྒྱུས་བར་ལ་ཡ་བརྡར་ཤ་གཅོད་དགོས་བསམ་ཚུལ་ལ་ཡ་ག་རེ་ཅིག་གོ་དགོས་རེད་ལོ། དེ་ལ་ད་བོད་རྒྱ་གཉིས་བོད་ཀྱི་གནད་དོན་དེ་ཨ་ནི་བོད་དང་རྒྱ་མི་རིགས་ཀྱི་ཨ་ནི་ལོ་རྒྱུས་ལ་འགྲེལ་བཤད་རྒྱག་ཡ་དང་དེ་ལོ་རྒྱུས་སྒང་གི་བོད་ཀྱི་གནད་དོན་འབྱུང་ཁུངས་དེ་ཨ་ནི་ལོ་རྒྱུས་དང་འབྲེལ་ཡོད་བསྡད་ཡོད་ཙང་ཨ་ནི་ཁོ་རང་དང་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་དང་རྒྱ་གི་འབྲེལ་བ་དེ་གསལ་བོ་ཅིག་བཟོ་དགོས་ཡ། བརྡར་ཤ་གཅོད་ཟེར་ཡ་དེ་གསལ་བོ་ཅིག་བཟོ་དགོས་ཡ་དེ་འདྲ་གནས་སྟངས་ཆགས་བསྡད་ཡོད་རེད། དེ་ག་རེ་ཅིག་གསལ་བོ་བཟོ་དགོས་རེད་ཟེར་ན། ད་ཅིག་ག་རེ་ཟེར་དགོས་རེད། དང་པོ་དེ་ད་ང་ཚོ་དངོས་ཡོད་གནས་ཚུལ་སྒང་ནས་བཤད་ན་ད་བོད་རྒྱ་གཉིས་ཀྱི་འབྲེལ་བ་དེ་ག་དུས་བྱུང་བ་ཡིན་ན། རྒྱ་ནག་གཞུང་གིས་ག་དུས་ཡིན་ན་བཤད་བསྡད་ཡོད་ཡ་གནད་འགག་ཅིག་དེ་ག་རེ་རེད་ཟེར་ན། ཨ་ནི་བོད་གཞུང་གི་ངོས་ནས་ཡིན་ན་རེད། རྒྱལ་བ་རིན་པོ་ཆེའི་ངོས་ནས་ཡིན་ན་རེད། ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ལོ་རྒྱུས་ནང་ནས་རྒྱ་ནག་གི་ཆ་ཤས་ཡིན་པ་དེ་ངོས་ལེན་བྱེད་དགོས། ད་དེ་ལྟར་དཔེ་བརྗོད་དེ་དཔེ་མང་པོ་རེད། ད་ང་ཚོ་ཕལ་ཆེར་ཅིག་རྒྱ་ནག་གཞུང་གིས་ག་དུས་ཡིན་ན་བོད་ཀྱི་གནད་དོན་བཤད་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཅིག་རྒྱལ་བ་རིན་པོ་ཆེ་ཉན་དེ་ཡིན་ན་འདྲ། ཅིག་བོད་དང་འབྲེལ་བ་བྱེད་དུས་སྒང་ལ་ག་དུས་ཡིན་ན་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ཡིན་གཅིག་མིན་གཉིས་ཅིག་ག་རེ་ཟེར་དགོས་རེད། ངོས་ལེན་བྱེད་དགོས་ཟེར་དེ་བཤད་དགོས་རེད། ད་དེའི་ཕྱོགས་ལ་ཨ་ནི་བོད་གཞུང་གི་ཕྱོགས་ཡིན་ན་འདྲ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ངོས་ནས་ཡིན་ན་འདྲ། དེ་རྩ་བ་ནས་ངོས་ལེན་བྱེད་ཐུབ་ཀྱི་མེད། རྒྱུ་མཚན་ག་རེ་ཡིན་ན་ལོ་རྒྱུས་སྒང་ནས་ཨ་ནི་ང་ཚོ་ལོ་རྒྱུས་ཀྱི་འབྲེལ་བ་དེ་ཨ་ནི་ལོ་རྒྱུས་ཞིབ་འཇུག་པ་དེ་མ་ཞིབ་འཇུག་བྱས་ཡོང་ན་གྲུབ་འབྲས་ག་རེ་ཡིན་ན་དེ་ཡིན་པ་མ་གཏོགས་ལོ་རྒྱུས་ལ་ང་ཚོ་བཟོ་བཅོས་བྱེད་ཆོག་གི་མ་རེད། དེ་འདྲ་གནད་དོན་ཅིག་རིགས་ལ། ད་བོད་གཞུང་ན་འདྲ་ང་ཚོ་བོད་པ་གི་ཕྱོགས་ནས་ཨ་ནི་ལོ་རྒྱུས་སྒང་ནས་རྒྱ་ནག་གི་ཆ་ཤས་ཡིན་པ་དེ་རྩ་བ་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ག་རེ་བྱས་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་ཁོ་རང་དངོས་ཡོད་གནས་ཚུལ་མ་རེད། ང་ཚོ་དངོས་ཡོད་ལོ་རྒྱུས་སྒང་ནས་ཨ་ནི་བོད་རྒྱ་གཉིས་རྒྱལ་ཁབ་ཁ་ཁ་རེད། དེ་འདྲའི་སྒང་ལ་དེ་གནད་འགག་གཉིས་པ་ཆགས་དང་པོ་ཆགས་རེད། ད་གནད་འགག་གཉིས་པ་དེ། རྒྱ་ནག་གཞུང་གིས་ག་དུས་ན་བཤད་བསྡད་ཡ་མ་ཎི་བགྲང་བགྲང་ཅིག་བཤད་བསྡད་ཡ་བོད་དང་འབྲེལ་བ་ཡོད་པའི་སྐབས་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་གཞུང་འབྲེལ་ག་དུས་ན་བཤད་བསྡད་ཡ་དེ། བོད་དེ་དཔེ་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན། ད་དཔེ་དེ་ད་ཨུ་ཚུགས་བརྒྱབ་ནས་བསྡད་ཡོད། དེ་འདྲ་ཡིན་དུས་སྒང་ལ་ད་སུ་ཕྱི་ལོགས་ནས་ལྟ་མཁན་ཅིག་ཡིན་ན་འདྲ། ང་ཚོ་དངོས་ཡོད་ནས་ལྟ་བ་དེ་འདྲ་མ་འདྲ་ཡ་གཉིས་དང་ལངས་ཕྱོགས་དང་དགོས་འདུན་མ་འདྲ་ཡ་དེ་འདྲ་གཉིས་ཆགས་བསྡད་ཡོད་དེ་གསལ་བོ་རེད། དེ་དུས་སྒང་ལ་ད་དེ་ལ་སུ་གིས་གསལ་བོ་བཟོ་དགོས་རེད་ཟེར་ན། ཨ་ནི་ལོ་རྒྱུས་ཉམས་ཞིབ་པ་གིས་ལོ་རྒྱུས་ཡིག་ཆ་བེད་སྤྱོད་བྱས་ནས་ཨ་ནི་དངོས་ཡོད་གནས་ཚུལ་དེ་ཕྱི་ལོགས་ལ་ད་གསལ་བོ་བཟོ་དགོས་ཡ་དེ་ཨ་ནི་ལོ་རྒྱུས་ཉམས་ཞིབ་པ་འགན་ཆགས་བསྡད་རེད། དེ་དུས་སྒང་ལ་ད་འདི་ནི་དེབ་འདིའི་ནང་ལྟ་བུ་མཚོན་ན་ཁོ་རང་གིས་ད་རྒྱ་ནག་གཞུང་གིས་ལྷག་པར་དུ་ད་བོད་དང་འབྲེལ་བ་བྱེད་མཁན་གྱི་སྡེ་ཚན་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་གཞོན་པ་སྐབས་དེའི་གི་སི་ཐར་ཁོ་རང་བོད་པ་རེད། ཁོ་རང་གིས་ད་ཅིག་རྒྱ་ནག་གཞུང་གི་ལངས་ཕྱོགས་དེ་བཤད་ནས་ཨ་ནི་དཔེ་དེ་ལོ་རྒྱུས་སྒང་ནས་བོད་རྒྱ་ནག་གི་ཆ་ཤས་ཡིན་པ་དེ་ངོས་ལེན་བྱེད་དགོས་ཟེར་དེ་གི་ལུང་འདྲེན་དེ་དྲངས་ཡོད་རེད། གཉིས་པ་སྒང་ནས་དོན་ཚན་གཉིས་པ་སྒང་ནས་ད་རྒྱ་ནག་གིས་ག་རེ་བྱས་ནས་དཔེ་དེ་ག་དུས་ཡིན་ན་ལྟ་བ་མཁྲེགས་པོ་ཟེར་ནས་བོད་དེ་ལོ་རྒྱུས་སྒང་ནས་རྒྱ་ནག་གི་ཆ་ཤས་ཡིན་པ་དེ་ངོས་ལེན་བྱེད་དགོས་ཞེས་དེ་ཡིན་ཟེར། ལོ་རྒྱུས་སྒང་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་བཤད་དགོས་པ་རེད་ཟེར། དེ་ལ་ད་ཁོ་རང་གིས་ཞིབ་འཇུག་བྱས་ཡོང་དུས་སྒང་ལ། ཨ་ནི་སྤྱི་ལོ་1981ནས་དང་ཨ་ནི་སྤྱི་ལོ་1900 མ་རེད་གོ། སྤྱི་ལོ་1999 སྤྱི་ལོ་1908ནས་སྤྱི་ལོ་45གི་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ བརྩི་གི་ཡོང་དུས་སྒང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་རང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཟེར་ན་འདྲ། སྒྲིག་གཞི་ཟེར་ན་འདྲ། དེ་གི་དོན་ཚན་དང་པོ། ནང་གསེས་དང་པོ་དང་དོན་ཚན་གཉིས་པ། དོན་ཚན་གསུམ་པ། དོན་ཚན་དང་ཨ་ནི་དོན་ཚན་བཞི་པ་ལ་སོགས་པ་ད་གང་ལྟར་ཀྱང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་ཁྲིམས་ཀྱི་སྒྲིག་གཞིའི་ནང་ལོགས་ན་གསལ་བོ་ཅིག་ག་རེ་བྲིས་ཡོད་རེད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཞུགས་མཁན་གྱི་ཚོགས་མི་ཡིན་པའི་རྒྱལ་ཁབ་དེ་ཚོ་ཕྱི་ལོ་1918་གི་རྗེས་ནས་ཨ་ནི་དྲག་པོ་ལ་བརྟེན་ནས་ཨ་ནི་སོ་སོ་གི་མངའ་ཁོངས་དེ་རྒྱ་སྐྱེད་བྱས་ནས་རྒྱལ་ཁབ་གཞན་དག་དེ་བཙན་བཟུང་བྱས་ནས་ཨ་ནི་དེ་ལ་བཙན་འཛུལ་བྱེད་ཆོག་གི་མེད་ཟེར་དེ་འདྲ་གི་ཁྲིམས་ཅིག་གཏན་འཁེལ་བྱས་བཞག་པ་རེད། དེ་ནི་གང་ལ། ནི་རྒྱ་ནག་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐབས་དེ་གི་རྒྱ་ནག་དེ་ད་རེས་ཀྱི་དམར་ཤོག་ཚོགས་པ་མ་རེད་དེ། སྐབས་དེ་ད་དུང་རྒྱ་ནག་རྒྱལ་ཁབ་ཀྱི་གཞུང་རྒྱ་ནག་དེ་ཨ་ནི་ཁོ་རང་གོ་མིན་ཏང་སྲིད་གཞུང་རེད། ཁོ་རང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཆགས་བསྡད་པ་རེད། དེ་ནི་གང་ལ་ཁོ་རང་གིས་ཨ་ནི་ཁྲིམས་དེ་སྲུང་བརྩི་བྱེད་དགོས་རེད། དེ་ནི་གང་ལ་ད་ཨ་ནི་རྒྱ་ནག་དམར་ཤོག་གི་བོད་ལ་1900་ད་བོད་ཀྱི་ས་ཁུལ་ལ་བཙན་འཛུལ་བྱས་ཏེ་1949་ནས་བཙན་འཛུལ་བྱས་ཡོད་རེད། དེའི་སྐབས་སུ་ཨ་ནི་རྒྱ་ནག་གཞུང་གིས་ཅིག་ངོ་མ་གི་ལོ་རྒྱུས་སྟེང་གི་ད་དཔེ་དེ་མཉམ་འབྲེལ་རྒྱལ་ཚོགས་མ་བཙུགས་སྔོན་གི་ད་དཔེར་ན་ཆིང་དང་རྒྱལ་ཁབ་གཞན་དག་ཁང་ཤི་ལྟ་བུ་ཁོ་རང་དཔེ་དེ་དམག་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་ངས་ཁྱོད་ས་ཡིན་ན་ངའི་མངའ་ཁོངས་ཡིན་ཟེར་ཡ། དེ་འདྲ་གི་སྒྲིག་གཞི་མེད་པའི་ཁྲིམས་མེད་ལུགས་མེད་དེ་འདྲ་ལས་ཀ་བྱེད་ཆོག་གི་ཡོད་མ་རེད། ལོ་ལོ་དེ་ལོ་ནས་ལོ། དེ་ག་ལ་ད་རྒྱ་ནག་ལ་ཐབས་ཤེས་གཅིག་ཡོད་ཡ་དེ་ད་ག་རེ་ཟེར་དགོས། ལོ་རྒྱུས་སྟེང་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན། དེ་ནི་ག་ལ་ངས་བོད་དེ་ཚུར་ར་གཅིག་གྱུར་ཡ་མ་གཏོགས་ངས་བོད་དེ་བཙན་འཛུལ་བྱེད་ཡ་མིན་ཟེར་ཡ་གི་ད་ལྟ་བ་དེ་མཁྲེགས་བཟུང་ཡེད་ཀྱི་ཡོད་རེད་ཟེར་ཁོ་དེ་འགྲེལ་བཤད་ཀྱི་ཡོད་རེད་ལ། ལོ་ལོ། ད་ད་ལྟ་འདི་བྱས་ནས་ད་ལྟ་ང་རང་འདི་གསུངས་པ་རེད། ད་གང་ཅིག་གི་རྒྱལ་སྤྱིའི་ཁྲིམས་རེད། དེ་མིན་སྤྱི་བཏང་གི་རྒྱ་ནག་དམར་ཤོག་ཚོགས་པའི་གི་ངོས་ནས་སྐད་ཆ་བཤད་པ་རེད། ད་ད་ལྟའི་ཆ་ལ་ཡ་ད་ལྟ་གོང་དུ་ང་རང་ཚོ་གི་གསུང་ཡ་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་གང་ཅི་རྒྱ་ནག་མཉམ་པོ་འབྲེལ་ལམ་གནང་ཡ་རེད། འདི་ཐོག་ལ་ཡ་ཅིག་གི་བོད་ཀྱི་གནའ་སྔ་མོ་གི་རྒྱལ་རབས་ལོ་རྒྱུས་སྐོར་ལ་ཡ་སྐུ་མདུན་བཀའ་སློབ་གནང་ཡ་རེད། དེ་སོང་ད་ད་ལྟའི་ཆ་ལ་ཡ་ཅིག་གི་རྒྱ་ནག་དམར་པོའི་གཞུང་གིས་ད་བོད་འདི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་གྱི་ཁོང་ཚོས་བཤད་ཀྱི་ཡོད་རེད། མུ་མཐུད་ནས་ལྟ་བ་མཁྲེགས་པོ་འཛིན་གྱི་ཡོད་རེད་བ་ལོ། ད་འདི་མཁྲེགས་པོ་འཛིན་དགོས་ཡ་གི་ཁོང་ཚོའི་གཞི་རྩ་དེ་ཁོང་ཚོས་ག་རེ་གང་བྱེད་ཀྱི་ཡོད་རེད་ལོ། རེད་ལ། ད་སྤྱིར་བཏང་ད་ལྟ་གོང་ནས་བཤད་ཡ་ནང་བཞིན་ཁོ་རང་གི་ཁྲིམས་འགལ་གྱི་ལས་ཀ་བྱས་ཡོད་ཙང་ཁྲིམས་འགལ་གྱི་ལས་ཀ་དེ་ཡོང་འགེབས་བྱེད་ཡ་དེ་སྦས་ཡ་གི་ཆེད་དུ་ད་ཁོ་རང་གི་ཐབས་ཤེས་ག་རེ་འཐེན་དགོས་རེད་ན། ཨ་ནི་ལོ་རྒྱུས་སྟེང་ནས་བོད་རྒྱ་ནག་གི་ཆ་ཤས་ཡིན། ད་དེ་ཡིན་ཡ་གི་ཁུངས་སྐྱེལ་ཕྱོགས་ལ་དེ་གང་ལ་ད་རྒྱ་ནག་དམར་ཤོག་གཞུང་གི་དུས་ཚོད་རེ་རེ་ལ་དུས་ཡུན་མ་འདྲ་བའི་ནང་དུ་ཨ་ནི་བོད་རྒྱ་ནག་གི་ཆ་ཤས་སྒྲུབ་ཡ་དེ་འདྲ་མི་འདྲ་བཤད་བསྡད་ཡོད་རེད། ད་དང་པོ་བཤད་དུས་གང་ལ་དཔེ་དེ་ག་རེ་ཟེར་དགོས་རེད། གཞུང་འབྲེལ་གྱི་ལོ་རྒྱུས་སྒང་ནས་བཤད་དུས་གང་ལ་དཔེ་དེ་ད་སྲོང་བཙན་སྒམ་པོའི་སྐབས་སུ་ཨ་ནི་རྒྱ་བཟའ་ཀོང་ཇོ་དང་སྲོང་བཙན་སྒམ་པོ་ཆང་ས་བརྒྱབ་ཡིན་ཙང་ཨ་ནི་ད་རྒྱ་ནག་གི་ཆ་ཤས་བྱས་པ་རེད། ད་དེ་ཚང་མ་གད་མོ་ཤོར་ཡ་ཅིག་རེད་བ། སྲོང་བཙན་སྒམ་པོ་གི་རྗེས་དེ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་དཔེ་ད་དམག་བརྒྱབ་ནས་ཕར་ཁྲང་ཨན་རྒྱ་ནག་གི་རྒྱལ་ས་ཁོ་རང་བཅོམ་བཞག་རེད་བ། ད་དེ་དངོས་ཡོད་གནས་ཚུལ་ང་ཚོའི་ལོ་རྒྱུས་ང་ཚོས་བྲིས་རྒྱུ་མ་རེད། ཁོ་རང་ཚོའི་རྒྱ་ཡིག་གི་ནང་ལ་རྒྱ་གི་ལོ་རྒྱུས་ནང་དེ་འདྲ་བྲིས་ཡོད་དུས་གང་ལ་ད་དེ་རྐང་མ་ཚུགས་ཡ་ཁོ་ཚོ་ཧ་གོ་བ་རེད། དེ་ནས་ཁོ་རང་ཚོ་ག་རེ་བྱེད་དགོས་རེད། ད་འོ་མ་རེད་ཟེར། ད་སོག་པོའི་སྐབས་སུ་ཡོན་རྒྱལ་རབས་སྐབས་སུ་ཨ་ནི་ད་བོད་རྒྱ་ནག་གི་ཆ་ཤས་བྱས་པ་རེད། ད་དེ་མ་ཕྱིན་དུས་ཅི་ཡོང་དུས་ག་རེ་བྱེད་དགོས་རེད། ད་མིང་རྒྱལ་རབས་སྐབས་སུ་ཨ་ནི་ད་བོད་རྒྱ་ནག་གི་དཔེ་དེ་མངའ་ཁོངས་ལ་གྱུར་བ་ཡིན་ཟེར། ད་ཕྱི་ལོ་1992་ལོ་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་རྒྱལ་སྲིད་བཀའ་ཡིག་དེབ་དང་དེའི་པར་དེའི་སྒང་ལ་དེའི་ནང་ལོགས་ལ་ཨ་ནི་ད་མིང་རྒྱལ་རབས་ནས་ཨ་ནི་ད་རྒྱ་ནག་གི་ཆ་ཤས་ཡིན་ཟེར་དེ་འདྲ་བཤད་ཀྱི་ཡོད་རེད། བཤད་ཡ་དེ་བཤད་དགོས། ཡིན་ན་ལོ་རྒྱུས་ཁུངས་སྒྲུབ་ཡིན་དུས་སྒང་ལ་ད་དེ་ལོ་རྒྱུས་སྒང་ནས་ཁོ་ཚོས་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་སྒང་ལ་ད་རྒྱ་ནག་གཞུང་གིས་ད་ང་ཚོ་རིམ་པས་མར་ཡོང་གི་རེད། ལོ་རྒྱུས་བཟོ་བཅོས་བྱེད་ཡ་དང་འཁྱོག་བརྗོད་བྱེད་ཡ་དང་གི་བཙན་དབང་གིས་བྱེད་ཡ་མ་གཏོགས་ལོ་རྒྱུས་ཀྱི་གཞི་འཛིན་ས་ཅིག་ལོ་རྒྱུས་དངོས་ཡོད་ཀྱི་རྒྱ་ནག་ཁོ་རང་གི་ཡིག་ཆ་ལ་བལྟ་ཡོང་དུས་སྒང་ལ་དེ་རྐང་མ་ག་རེ་རྒྱུ་མཚན་དང་གནས་ལུགས་ཁུངས་སྒྲུབ་མ་ཐུབ་ཡ་ཅིག་རེད། ད་ཡིན་ན་ཡང་ཁོ་རང་དབང་ཆ་ཡོད་ཙང་ཁོ་རང་གི་དབང་ཆ་དེ་བེད་སྤྱོད་བྱས་ནས་ནི་བཙན་དབང་གིས་ད་རྒྱལ་ཡོངས་ལ་དེ་འདྲ་སྒྲོག་ཡ་དང་འཛམ་གླིང་ལ་དེ་འདྲ་བསྒྲགས་བསྡད་ཡོད་རེད་བ། དེ་མ་གཏོགས་ཁོ་རང་ལ་ཅིག་གཞི་འཛིན་ས་ཅིག་དཀའ་ལས་ཁག་པོ་འདྲ་བོ་ཆགས་བསྡད་ཡོད། ད་དེ་གནས་ལུགས་མ་བརྩི་མཁན་ཅིག་ཡིན་དུས་ལ་ཐབས་ཤེས་ཡོད་མ་རེད་བ་ལགས། ད་ལྟ་དེ་གཞི་རྩའི་རྒྱབ་ལྗོངས་ཀྱི་གནད་དོན་འབྱོར་བ་ད་ལྟ་ཅིག་ང་རང་ཚོ་བཀའ་མོལ་ཞུ་བཞིན་པའི་སྐབས་ལ་ཡ་ད་ཅིག་གི་ངས་གོང་དུ་ཞུས་པ་རེད། རྒྱབ་ལྗོངས་ཀྱི་ལོ་རྒྱུས་ཀྱི་ག་རེ་ཟེར་ན་དེ་འདི་ནས་རེད། ད་ལྟ་དཔེ་དེབ་རྩོམ་པ་པོ་གིས་ཅི་ཟེར་བའི་གནད་དོན་ཅིག་ཤེས་དགོས་རེད་པ། ཁོ་རང་གིས་དེ་ཐོག་ལ་ཡ་ང་ཚོས་ཀྱི་ག་རེ་གོ་དགོས་རེད་ལོ། ཨོ་རེད་ལ། ད་དེ་ཁོ་རང་གི་འདི་ནི་གི་ད་གླེང་བརྗོད་ཀྱི་ནང་ལོགས་དོན་ཚན་གཉིས་པ་དེ་ཆགས་འདུག་རེད། ད་དེ་ཁོ་གཞི་རྩ་གི་ཅིག་ག་རེ་ཟེར་དགོས་རེད་ད། གཞི་རྩ་གི་རྒྱབ་ལྗོངས་ཀྱི་སྐོར་བཤད་དགོས་རེད། ད་དེ་བཤད་དུས་སྒང་ལ་ཁོ་དེའི་ནང་ལོགས་ལ། ཁོ་རང་གི་དེབ་དེ་གི་ཁྱད་ཆོས་དེ་རེད། ད་དེབ་དེ་བྲིས་དུས་སྒང་ལ་ཅིག་བོད་པ་དང་རྒྱ་གི་སྐོར་རྐྱང་རྐྱང་བཤད་མ་བསྡད་ཅིག་ཨ་ནི་རྒྱ་ནག་དང་ཉི་ཧོང་བར་གྱི་འབྲེལ་བ་དེ་ཨ་ནི་དཔེ་མཚོན་བྱས་ནས་ཞིབ་བསྡུར་བྱེད་ཀྱི་འགྲོ་གི་ཡོད་རེད། དེ་ནི་ལ་ཁོ་དེ་འདིའི་ནང་ལོགས་ནས་ ཨ་ནི་ཉི་ཧོང་པ་གིས་ཨ་ནི་རྒྱ་ནག་ལ་བཙན་འཛུལ་བྱས་པའི་སྐབས་དང་ཨ་ནི་དེའི་གི་ལོ་རྒྱུས་ལ་ག་འདྲ་ཅིག་འགྲེལ་བཤད་རྒྱག་གི་ཡོད་པ། ད་ནང་བཞིན་ཉི་ཧོང་པ་གི་ནང་ལོགས་ནས་ཉི་ཧོང་འཇར་པན་གི་མི་གི་ནང་ལོགས་ནས་ཁོ་ལོ་རྒྱུས་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་ཡོང་ནས་ཨ་ནི་ག་རེ་ཟེར་ན་ཉི་ཧོང་གཞུང་དང་ཉི་ཧོང་གི་པ་ཚོས་བཤད་ཡ་ཉི་ཧོང་གི་རྒྱལ་པོ་གི་བཤད་ཡ་དེ་མ་རེད། ལོ་རྒྱུས་དངོས་དེ་ཨ་ནི་ཉི་ཧོང་པ་གི་རྒྱ་ནག་ལ་བཙན་འཛུལ་བྱས་ནས་ཨ་ནི་མི་བསད་འདུག་ཟེར་ཡ་དེ་འདྲ་བཤད་ཡོང་དུས་སྒང་ལ་ཨ་ནི་དེ་ལ་དཔེ་དེ་ཉི་ཧོང་པ་དེ་ཚོ་ག་ལ་དཔེ་དེ་ཁས་མ་བླངས་བྱས་དེ་ལ་སྐྱོན་བརྗོད་བྱེད་ཡ་དང་དེ་བྱས། ད་དེའི་སྐྱོན་བརྗོད་བྱེད་ས་དེའི་གི་བྱེད་སྤྱོད་སྐད་ཆ་དེ་ཚོ་ཨ་ནི་རྒྱ་ནག་གཞུང་གིས་དེ་དཔེ་དེ་ཡག་པོ་ཡིན་པ་དེ་བདེན་པ་ཡིན་པ་ཟེར་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་ཡ་གི་གནས་སྟངས་དེ་དང་ད་ཁོ་རང་གི་བོད་པ་དང་རྒྱ་ནག་གི་འབྲེལ་བ་ཡང་དེ་འདྲ་ཆགས་བསྡད་རེད། རྒྱ་ནག་གཞུང་གི་དཔེ་དེ་བོད་པ་དེ་རྒྱ་ནག་གི་ཆ་ཤས་ཡིན་པ་དང་དཔེ་དེ་ད་ཅིག་མང་པོ་ཅིག་འགྲེལ་བཤད་བརྒྱབ་བསྡད་རེད། ད་དེའི་ནང་ལོགས་ནས་དངོས་གནས་ཀྱི་དྲང་བདེན་གྱི་ལོ་རྒྱུས་བྱེད་མཁན་ཅིག་ཡོང་ན་ད་རྒྱ་ནག་པ་ཁོ་རང་ཚོ་ནང་ལོགས་ནས་མ་དགའ་མཁན་དང་དེ་ངོས་ལེན་བྱེད་མ་ཐུབ་ཡ་དེ་འདྲ་གི་གནད་དོན་ཆགས་ཡ་དེ་ཡོང་སྲིད་ཀྱི་རེད་ཟེར་དེ་འདྲ་ཡོང་གི་ཡོད་རེད་ཟེར་དེ་རེད། ད་དོན་ཚན་གཉིས་པ་དེ། རྒྱ་ནག་དམར་ཤོག་གཞུང་གིས་ང་ཚོ་བོད་པ་སྒང་ལ་བྱེད་སྟངས་དང་ཉི་ཧོང་པ་གི་སྐབས་དེ་ལ་རྒྱ་ནག་ལ་བཙན་འཛུལ་བྱེད་དུས་སྒང་ལ་བྱེད་སྟངས་དེ་གཉིས་དཔེ་དེ་འདྲ་བོ་རེད། ད་དེ་ག་རེ་རེད་ཟེར་ན། ང་ཚོ་སྤུན་ཟླ་ཡིན། ང་ཚོ་སྤུན་ཟླ་ཡིན་ཟེར། ད་རྒྱ་ནག་བཤད་ཡོད་བོད་རིགས་སྤུན་ཟླ་ཟེར་ཡ་དེ་སྤུན་ཟླ་ཟེར་ཡ་ཅིག་ཡོད་ར། དེ་རེད། ད་ཉི་ཧོང་པ་གི་ངོ་མ་རྒྱ་ནག་ལ་བཙན་འཛུལ་བྱེད་དུས་སྒང་ལ་ཁོ་རང་ཚོ་གི་དྲིལ་བསྒྲགས་བྱེད་སྟངས་དང་གཞུང་འབྲེལ་གྱི་དྲིལ་བསྒྲགས་བྱེད་སྟངས་དང་གཅིག་པ་གཅིག་རྐྱང་རེད། ཁོ་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་ད་ཉི་ཧོང་དང་རྒྱ་ནག་གི་འབྲེལ་བ་དང་བོད་པ་དང་རྒྱ་ནག་གི་འབྲེལ་བ་དཔེ་དེ་ཁྱད་པར་ཆེན་པོ་ཡོད་རེད། ད་ཉི་ཧོང་པ་གིས་རྒྱ་ནག་ལ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་སྐད་ཡིག་གཅིག་པ་རེད། ང་ཚོ་རིགས་རྒྱུད་གཅིག་པ་རེད། དེ་འདི་སྒང་ལ་ང་ཚོ་ཉི་ཧོང་པ་ཞེ་པོ་ཡར་རྒྱས་བྱུང་ཡོད་རེད། དེ་འདི་སྒང་ལ་ཁྱེད་རང་ཚོ་རྒྱ་ནག་མི་མང་དང་རྒྱ་ནག་རྒྱལ་ཁབ་དཔེ་སྐྱོ་བོ་རེད། རྗེས་ལུས་རེད་ཟེར། ད་དེ་རྒྱ་ནག་དམར་ཤོག་གིས་ང་ཚོ་བཤད་ཡ་དང་གཅིག་པ་རེད། རྗེས་ལུས་རེད། དེ་འདི་སྒང་ལ་ང་ཚོ་གི་ཉི་ཧོང་པ་གི་སྤུན་ཟླ་ཁྱོད་ཚོ་རྒྱ་ནག་སྤུན་ཟླ་ཁྱོད་ཚོ་ལ་རོགས་པ་བྱས་ནས། ཨ་ནི་ང་ཚོ་མཉམ་འབྲེལ་བྱས་ནས་ཨ་ནི་རྒྱལ་ཁབ་ཆེན་པོ་ཁོ་རང་ཚོ་དེ་སྐད་དུ་ན་东亚共荣圈ཟེར་ཐ་སྙད་ཅིག་ཡོད་རེད། རྒྱ་ཡིག་ན་ཤར་ཨེ་ཤི་ཡ་གི་གཟི་བརྗིད་ལྡན་པའི་མཉམ་འབྲེལ་ཟེར་ཡ་དེ་འདྲ་གི་ད་ཁོ་ཚོ་ཚོགས་པ་ཅིག་འཛུགས་ཀྱི་ཡིན་ཟེར་ན། དེ་འདི་ག་ལ་ཁྱོད་རང་ཚོ་ནང་ལོགས་ལ་མཉམ་ཞུགས་བྱེད་རོགས་གནང་། དེ་འདྲ་བྱས་ནས་ཨ་ནི་དེ་འདྲ་དྲིལ་བསྒྲགས་བྱས་ནས་ཨ་ནི་རྒྱ་ནག་ལ་བཙན་འཛུལ་བྱེད་ཡ་རེད། ད་ཉི་ཧོང་པ་གི་དེ་འདྲ་གི་བྱེད་སྟངས་དེ་ལ་རྒྱ་ནག་པ་གིས་ངོས་ལེན་བྱེད་ཀྱི་ཡོད་རེད་པས། ད་བྱེད་ཀྱི་ཡོད་མ་རེད། ཨ་ནི་ཉི་ཧོང་པ་གིས་ག་རེ་བྱེད་དགོས་ན་དེ་དང་ཨ་ནི་རྒྱ་ནག་པ་རྒྱ་ནག་གི་ཉི་ཧོང་གི་ཕྱོགས་ནས་བཤད་ན་ཁྱོད་ཚོ་སྤུན་ཟླ་རེད་ཟེར། ཁྱོད་རང་ཚོ་རོགས་པ་བྱེད་ཀྱི་ཡོད་ཟེར་ཡ་དེ་དང་ཨ་ནི་རྒྱ་ནག་པ་གིས་མ་རེད་ཟེར། ཁྱོད་རང་ཚོ་ང་ཚོ་ལ་བཙན་འཛུལ་བྱེད་ཀྱི་ཡོད་རེད་ཟེར་གི་གནས་ཚུལ་དེ་དང་ད་བྱེད་སྟངས་དེ་རྒྱ་ནག་དམར་ཤོག་གིས་ང་ཚོ་ལ་བཙན་འཛུལ་བྱེད་དུས་སྒང་ལ་ད་ག་རང་བྱས་ཡོད་རེད་པ། བོད་ཡར་རྒྱས་གཏོང་གི་ཡིན། བོད་རྗེས་ལུས་རེད། ང་ཚོ་ཡར་རྒྱས་གཏོང་བྱེད་སྟངས་དེ་གཉིས་ཞིབ་བསྡུར་བྱས། ཨ་ནི་དེའི་གི་ཐད་སྒང་ནས་ད་དེ་འདྲ་མཚུངས་ཡིན་པ། ཨ་ནི་བཙན་འཛུལ་པ་གི་བྱེད་སྟངས་དང་ཨ་ནི་ཉི་ཧོང་གི་རྒྱ་ནག་ལ་བྱེད་སྟངས་དང་ཨ་ནི་རྒྱ་ནག་དམར་ཤོག་གི་བོད་སྒང་ལ་བྱེད་སྟངས་དེ་གཉིས་འདྲ་ས་ག་རེ་ཡོད་པ་ཨ་ནི་དེའི་ཞིབ་བསྡུར་བྱེད་ཡ་དེ་འདྲ་གནས་སྟངས་ཅིག་རེད་ལ། ལགས་ལགས་སོ། མཚམས་འདི་ལ་ཡ་ལྷན་རྒྱས་རྣམས་ནས་གསན་བཞིན་པའི་ཅིག་གི་གཟུགས་མཐོང་བརྙན་འཕྲིན་རེད། རླུང་འཕྲིན་གྱི་ལས་རིམ་འདི་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཁྲིམས་དང་རང་དབང་གི་ལེ་ཚན་ནང་ལ་ཡ་ཨ་ནི་ཅིག་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་ལེ་ཚན་སྐོར་ལ་ཡ་སི་པེན་ནང་བཅའ་བཞུགས་བོད་ཀྱི་ལོ་རྒྱུས་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུ་གི་ཡོད། ད་དེ་ནས་ད་ལྟ་ཅིག་ང་རང་ཚོ་ད་ལྟ་ཅིག་གི་རྒྱ་ཡིག་ནས་བོད་བསྒྱུར་གནང་བའི་དེབ་གཉིས་ཡོད་རེད། དེ་ཅིག་གི་ཆ་ཚང་ངས་ཅིག་ཀློག་ཁ་བྱས་པ་ཡིན། ཀློག་པའི་ནང་ལོགས་ལ་ཡ་སྤྱིར་བཏང་གི་དུས་སུ་རིམ་པས་རིམ་པས་ཅིག་གི་སྟོད་ཆ་སྨད་ཆ་གང་འགྲོ་བའི་སྐབས་ལ་ཡ། ཅིག་གི་འདི་ནང་ལ་ཡ་ཚིག་ཁ་ཤས་ཅིག་ནང་ཡ་དཔེར་ཆ་བཞག་པ་ཡིན་ན་ཅིག་གི་ཡི་གེ་དང་ཅིག་གི་རང་ཉིད་ལ་ཅིག་གི་མིང་འདོགས་སྟངས་ཟེར་བ་ཅིག་བཀོད་དུས་སྒང་ལ་ཅིག་འདི་ག་རེ་ཅིག་གོ་དགོས་རེད་ལོ། རེད་ལ། དེ་ད་ཚན་པ་གསུམ་པ་དེ་ཆགས་བསྡད་རེད། ཡི་གེ་ཟེར་དུས་སྒང་ལ་ཨ་ནི་ད་ཡི་གེ་ང་ཚོས་བེད་སྤྱོད་བྱེད་ཡ་ཡི་གེ་དེ་གོ་དགོས་རེད་བ། སོ་སོ་གི་མིང་འདོགས་སྟངས། དཔེར་ན་ང་སངས་རྒྱས་སྐྱབས་ཡིན་ན་མིང་ང་རང་ག་རེ་ཡིན་པ་དེ་ང་མིང་འདོགས་གི་ཡོད་རེད་བ། རྒྱལ་ཁབ་ཅིག་ཡིན་ན་དཔེར་ན་བོད་ཟེར་ཡ་དེ་བོད་པ་རང་གིས་རང་ལ་བཏགས་རྒྱུ་གི་མིང་ཅིག་རེད་བ། བོད་ཟེར་ཡ་དེ། དཔེར་ན། དེ་ད་ཡི་གེ་ཟེར་ཡ་དེ་ཁོ་ང་ཚོ་བེད་སྤྱོད་བྱེད་བཞིན་པའི་ཡི་གེ་དེའི་སྒང་ལ་གོ་བ་ལེན་དགོས། ད་དོན་ཚན་འདིའི་ནང་ལོགས་ནས་རྩོམ་པ་པོ་གིས་ག་རེ་བེད་སྤྱོད་རེད་འགྲེལ་བཤད་རྒྱག་གི་ཡོད་རེད་ན། ལོ་རྒྱུས་སྒང་ནས་རྒྱ་མི་གིས་ད་ལྟ་བེད་སྤྱོད་བྱེད་བཞིན་པའི་རྒྱ་ཡིག་འདི་བེད་སྤྱོད་བྱེད་མཁན་གྱི་རྒྱལ་ཁབ་ག་རེ་ག་རེ་ག་རེ་འདུག་ད་ཉི་ཧོང་ད་དཔེ་མཚོན་བཞག་དེ་དཔེར་ན་ཉི་ཧོང་པ་གི་ཉི་ཧོང་ཟེར་ཡ་གི་རྒྱལ་ཁབ་ཁོ་རང་གི་མིང་དེ་ཁོ་རང་རྒྱ་ནག་གི་ཡི་གེ་ཡིན་པ། ད་ནང་བཞིན་ཝི་ཐ་ནམ་དང་། ད་ནང་བཞིན་ཀོ་རི་ཡ་ལ་སོགས་པ་ལོ་རྒྱུས་སྒང་ནས་ཨ་ནི་རྒྱ་ཡིག་བེད་སྤྱོད་བྱེད་མཁན་གྱི་རྒྱལ་ཁབ་འདི་འདྲ་མང་པོ་ཞིག་འདུག་དེ་ཚོ་དང་རྒྱ་ནག་གི་འབྲེལ་བ་དེ་གཏིང་ཟབ་པོ་ཡིན་པ། ད་ཝི་ཐ་ནམ་ལྟ་བུ་མཚོན་ན་ཐ་ན་ཉེ་རབས་ཀྱི་སྐབས་སུ་གཞུང་འབྲེལ་གྱི་ཡི་གེ་བྲིས་དུས་སྒང་ལ་གཞུང་གི་ཡི་གེ་བྲིས་དུས་སྒང་ལ་ཚང་མ་རྒྱ་ཡིག་ནང་བྲིས་ཀྱི་ཡོད་ཡ། དེ་འདྲའི་དུས་སྐབས་ཁོ་རང་ཚོ་རིག་གནས་གཅིག་པ་ཡིན་པ། མི་རིགས་གཅིག་པ་ཡིན་པ། དེ་འདྲ་ཡིན་ན་ཡང་ཁོ་རང་ཚོ་རྒྱལ་ཁབ་ཁ་ཁ་ཡིན་པ། ཨ་ནི་ད་ནང་བཞིན་ཅིག་ཉི་ཧོང་གི་ཕྱོགས་ནས་ང་ཚོ་ མི་རིགས་གཅིག་པ་ཡིན་པ། རིགས་རྒྱུད་གཅིག་པ་ཡིན་པ་དེ་འདྲ་ངོས་ལེན་བྱས་ནས་ཨ་ནི་ཚུར་བཙན་འཛུལ་བྱས་དུས་སྒང་ལ་ཁོ་རང་ཚོ་ངོས་ལེན་བྱེད་ཀྱི་མེད་པ། ད་ནང་བཞིན་རྒྱ་ནག་པ་ལྟ་བུ་མཚོན་ན་ཁོ་རང་ཚོ་གི་བོད་པ་སྒང་ལ་དེ་བོད་པ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་སྐད་རྒྱག་གི་ཡོད་རེད། དོན་དངོས་སུ་དཔེར་ན་ཝེ་ཐེ་ནམ་ལྟ་བུ་མཚོན་ན་དངོས་གནས་ལོ་རྒྱུས་སྒང་ནས་ཁོ་རང་ཚོ་གི་དབང་སྒྱུར་བྱས་མྱོང་རྒྱུ་རྒྱལ་ཁབ་རེད། ད་ནང་བཞིན་རྒྱ་མི་རིགས་རྒྱུད་པ་གཅིག་ཡིན་པ། ཡི་གེ་གཅིག་བེད་སྤྱོད་བྱེད་ཀྱི་དེ་འདྲ་ཡིན་ན་དེ་ལ་ཅང་ཞིག་ཁ་ཆགས་ཐུབ་ཀྱི་ཡོད་མ་རེད། ད་ནང་བཞིན་དཔེར་ན་ཀོ་རི་ཡ་ལྟ་བུ་མཚོན་ན་ཁོ་ཚོ་ལོ་རྒྱུས་སྒང་ནས་འབྲེལ་བ་ཡོད་རྒྱུ་དེ་འདྲ་རྒྱལ་ཁབ་རེད། དེ་ཚོ་ལ་ཚིག་གཅིག་བཤད་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ནས་བོད་པ་སྒང་ལ་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་གྱི་ཡོད་རེད། དེ་ལོ་རྒྱུས་སྒང་ནས་ཞིབ་བསྡུར་བྱས་སོང་ན་རྒྱལ་ཁབ་དེ་ཚོ་དང་རྒྱ་ནག་གི་འབྲེལ་བ་དང་བོད་ཀྱི་འབྲེལ་བ་ལས། རྒྱལ་ཁབ་དེ་ཚོའི་འབྲེལ་བ་དང་རྒྱ་ནག་གི་འབྲེལ་བ་གཏིང་ཟབ་པོ་རེད། བོད་དང་རྒྱ་འབྲེལ་བ་དེ་འདྲ་ཟབ་པོ་མ་རེད། ད་ནང་བཞིན་ད་དཔེ་མཚོན་གཉིས་པ་བཞག་ཡ་དེ་ཡུ་རོབ་ནང་ལོགས་ཡིན་ན་ངོ་མ་ལོ་རྒྱུས་སྒང་ནས་རྒྱལ་ཁབ་བཙན་རྒྱལ་གཅིག་གི་རྒྱལ་ཁབ་མང་པོ་ཅིག་དབང་སྒྱུར་བྱས་དུས་སྒང་ལ་རྒྱལ་ཁབ་དེ་ཚོ་ཚང་མ་ཁོ་རང་ཚོ་སྐད་ཡིག་བེད་སྤྱོད་བྱེད་ཡ་དང་དེ་ལ་དཔེ་མཚོན་བཟོ་བ་རེད། དེ་འདྲ་རེད། ད་དེ་དང་འདྲ་ཡིན་ན་བོད་པ་དེ་འདྲ་མ་རེད། ད་ཁོ་འདི་དཔེ་མཚོན་བཟོ་བ་རེད། དཔེར་ན་བོད་ཟེར་ཡ་གི་སོ་སོའི་མིང་བཏགས་རྒྱུ་བོད་ཟེར་ཡ་གི་སྒྲ་དེ་ཡི་གེ་དང་དེ་ཚང་མ་རྒྱ་ནག་དང་འབྲེལ་བ་གཅིག་ཡོད་མ་རེད། དཔེར་ན་རྒྱ་ནག་མི་མང་ནང་ལ་བོད་ཀྱི་གསལ་བྱེད་30ནང་ནས་གསལ་བྱེད་གཅིག་མ་ཤེས་མཁན་གང་འདྲ་བ་རེད། ཤེས་གི་མ་རེད། དེ་འདྲ་གི་རྒྱལ་ཁབ་ཅིག་དང་ཨ་ནི་ཡི་གེའི་སྒང་ནས་རྩ་བ་ཉིད་ནས་འབྲེལ་བ་མེད་རྒྱུ་ཅིག་ཨ་ནི་ཨུ་ཚུགས་བྱས་ནས་ད་དེ་དཔེ་དེ་ག་རེ་ཟེར་དགོས་རེད། རྒྱ་ནག་གི་ཆ་ཤས་ཡིན་ཟེར་དགོས་རེད། ད་དེ་ལ་ཁོ་དོན་ཚན་གཉིས་ཤིག་རེད། གཅིག་དེ། རྒྱ་ནག་གི་དཔེར་ན་ཉི་ཧོང་གི་རྒྱ་ནག་པ་ལ་ང་ཚོ་དཔེ་དེ་མི་རིགས་གཅིག་པ་རེད། ང་ཚོ་དེ་ག་རེ་ཟེར་དགོས་རེད། ཨེ་ཤེ་ཡ་གཟི་ལྡན་མཉམ་འབྲེལ་ཟེར་ཡ་ཅིག་འཛུགས་དགོས་པ་རེད་ཟེར་དེ་འདྲ་བྱས་ཡོད་འདི་ག་ལ་རྒྱ་ནག་གི་དེ་བཙན་འཛུལ་རེད་ཟེར་ངོས་ལེན་བྱེད་ཀྱི་ཡོད་རེད། གཉིས་པ་དེ་རྒྱ་ནག་གིས་ལོ་མང་པོ་ལ་དངོས་སུ་དབང་སྒྱུར་བྱས་མྱོང་ཡ་གི་རྒྱལ་ཁབ་ཝེ་ཐེ་ནམ། ཁོ་རང་གི་རྒྱ་ནག་གི་མངའ་ཁོངས་ནང་ན་ཡོད་མཁན་གྱི་རྒྱལ་ཁབ་དེ་ཚོ་ལོ་རྒྱུས་སྒང་ན་དངོས་ཡོད་ཀྱི་ཨ་ནི་དབང་སྒྱུར་བྱས་མྱོང་མཁན་གྱི་ས་ཆ་དེ་ཚོ་ལ་ཨ་ནི་ཚིག་གཅིག་བཤད་ཕོད་ཀྱི་ཡོད་མ་རེད། དེ་ག་རེ་བྱས་ནས་བོད་པ་ལ་ཨ་ནི་བོད་པ་རྒྱ་ནག་གི་ཆ་ཤས་ཡིན་ཟེར་བ་དེ་ལོ་རྒྱུས་ཞིབ་འཇུག་པ་ཅིག་གི་ངོས་ནས་བཤད་ན་ཧང་སང་ཡ་གི་གནས་སྟངས་ཅིག་རེད། དེ་ལ་ཁུངས་ལུང་ཅི་ཡང་མེད་པ་ཅིག་རེད་ཟེར་ཨ་ནི་ཁོ་དེ་འགྲེལ་བཤད་ཅིག་གི་ཡོད་རེད་ལ། ད་དེ་ནས་ད་ལྟ་ཅིག་གི་རྒྱལ་རབས་རེད། ལོ་རྒྱུས་རེད། དེ་འདྲ་ཅིག་གི་གནའ་སྔ་མོ་གི་བྱུང་ཁུངས་གནས་སྟངས་སྐོར་ལ་ཡ་ཅིག་གི་ད་ཉམས་ཞིབ་རེད། དཔྱད་ཞིབ་བྱེད་པའི་སྐབས་ལ་ཡ་གནའ་སྔ་མོ་གི་ཡིག་ཆ་རེད། དེ་འདྲ་མང་པོ་ཅིག་གི་བསྡུ་རུབ་བྱེད་དགོས་རེད། འཚོལ་ཞིབ་བྱེད་དགོས་རེད། དེ་སོང་ཙང་ད་ལྟ་ང་རང་གཉིས་ཀྱིས་ཅིག་བཀའ་མོལ་ཞུ་བའི་སྐབས་ལ་ཡ་ཅིག་གི་ཞུ་བཞིན་པའི་གི་ད་ལྟ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་གི་ད་དཔེ་དེབ་འདི་ད་གང་ཅིག་གནད་འགག་ཆེན་པོ་བྱེད་དགོས་རེད། དེ་ཙམ་པ་ལ་ཡ་ཅིག་ད་ཡིན་དང་མིན་བརྗོད་པའི་སྐབས་ལ་ག་དུས་ཡིན་ནའི་ཅིག་ཚིག་ཐག་ཆོད་པོ་དང་དེའི་ཐོག་ལ་ཡ་རྒྱབ་ལྗོངས་ཀྱི་ད་ཡིག་ཆ་ཞིག་དགོས་རེད། དེ་སོང་ཙང་ད་ལྟ་ང་ཅིག་གི་ད་བོད་ནི་གནའ་སྔ་མོ་ནས་རྒྱ་ནག་ཆ་ཤས་མིན་བརྗོད་པའི་གི་ད་ལྟ་དཔེ་དེབ་བྲིས་མཁན་རྒྱ་རིགས་རྩོམ་པ་པོ་ཧོང་གིས་ད་ལྟ་ཁོ་རང་གིས་ད་ཅིག་དེབ་དེ་བྲིས་པའི་སྐབས་ལ་ཡ་ཁོ་རང་གིས་ད་ཅིག་འདིའི་ཐོག་ལ་ཡ་རྒྱབ་རྟེན་ཡིག་ཆ་ཚོ་ག་རེ་ག་རེ་ཁོ་རང་གིས་ཅིག་ཆ་བཞག་འདུག་ལོ། རེད་ལ། ད་ཁོ་རང་གི་ཞིབ་འཇུག་བྱེད་ཡ་གི་རིག་གཞུང་གི་གཞི་རྩ་གི་དེ་འདྲ་ད་ཁོ་ཆ་རྐྱེན་གཞི་རྩ་གཉིས་འདྲ་བོ་ཞིག་བཏོན་ཡོད་པ་རེད་ལ། ད་དེའི་ནང་ལོགས་ནས་དང་པོ་དེ་ད་ཁོ་རང་གི་བོད་རྒྱ་ནག་གི་ཆ་ཤས་ཡིན་མིན་ཟེར་ཡ་གི་དེ་ཞིབ་འཇུག་བྱེད་དུས་སྒང་ལ་ཨ་ནི་ཁོ་གཞི་རྩ་གི་ད་ཅིག་གཞི་འཛིན་ས་གི་དང་པོ་དེ་ཕྱོགས་མང་པོ་ཅིག་ནས་ཨ་ནི་གསལ་བོ་བཏང་ནས་གནས་ལུགས་དང་མཐུན་པའི་སྒོ་ནས་ཨ་ནི་བོད་དང་རྒྱ་ནག་གི་བར་གྱི་འབྲེལ་བ་དེ་བདག་དབང་ཡོད་མཁན་ཅིག་རེད་ལ་ཡིན་ནམ་མིན་ཟེར་ཡ་གི་ཨ་ནི་དེ་འདྲ་གི་ད་ཁོ་ཁོང་དང་གཞི་རྩ་དེ་འདྲ་ཅིག་འཛིན་དགོས་པ་རེད། ད་གཞི་རྩ་འཛིན་ཡ་དེ་ལ་ཁོ་རང་གིས་དེའི་ནང་ལོགས་ད་གལ་ཆེན་པོ་རྒྱལ་ཁབ་ཅིག་གི་ཆ་ཤས་ཡིན་མིན་ཟེར་ཡ་དེ་བཤད་ཡ་དེ་ད་རྒྱལ་ཁབ་དེ་གི་དབང་སྒྱུར་བྱེད་ཀྱི་ཡོད་མེད་དེ་བཤད་དགོས་རེད་པ། ལོ་རྒྱུས་སྒང་ནས། དེ་འདི་ག་ལ་ཁོ་རང་འདི་ལ་ཆ་རྐྱེན་ཁ་ཤས་ཤིག་བཏོན་ཡོད་རེད། ད་དེ་ཚོ་དཔེ་གལ་ཆེན་པོ་རེད་ཟེར་གི་འདུག་ང་ཚོ་གིས་དེའི་སློབ་སྦྱོང་བྱེད་དགོས་ཡ་གཅིག་དང་ང་ཚོ་གིས་བསམ་བློ་གཏོང་དགོས་ཡ་གཅིག་དེ་རེད། ང་ཚོ་དཀའ་ངལ་ག་རེ་བྱེད་དགོས་ན་བོད་པ་གི་ལོ་རྒྱུས་ཀློག་མཁན་དང་སྤྱིར་བཏང་གི་མི་མང་པོ་ཞིག་གིས་ལོ་རྒྱུས་སྒང་ནས་རྒྱལ་ཁབ་གཞན་དག་ཅིག་གི་དམག་མི་དམག་བོད་ལ་ཡོང་ནས་ཨ་ནི་ད་ཟླ་བ་ཁ་ཤས་བསྡད་ལོ་གཅིག་གཉིས་ཅིག་བསྡད་ཡ་ཙམ་གྱིས་ཨ་ནི་བོད་དབང་སྒྱུར་བྱེད་ཀྱི་ཡོད་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཁོ་རང་གིས་འདི་ལ་ཨ་ནི་རྒྱལ་ཁབ་ཅིག་གིས་རྒྱལ་ཁབ་གཞན་དག་ཅིག་ལ་དབང་སྒྱུར་ཟེར་ཡ་ཆ་ཤས་བྱས་ནས་དབང་དུ་བསྒྱུར་བ་ལ་ཨ་ནི་ཆ་རྐྱེན་ཁ་ཤས་འཛོམས་དགོས་པ་རེད་ཟེར། འདི་ལ་ཁོ་ཆ་རྐྱེན་ཁ་ཤས་ཅིག་བཏོན་ཡོད་རེད། ད་དེ་ལྟ་བུ་མཚོན་ན་དང་པོ་རྒྱ་ནག་གིས་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་མེད་དེ་ཆ་རྐྱེན་དང་པོ་དེ་ག་རེ་བྱེད་དགོས་པ་རེད་ན། ཁོ་རང་ཚོའི་ཡིག་ཆ་ནང་ཁོ་རང་ཚོའི་ཡིག་ཆ་ནང་ད་རྒྱ་གི་ཡིག་ཆ་ནང་རྒྱ་གིས་བོད་ལ་དབང་སྒྱུར་བྱས་མེད་དེ་ག་བ་ལྟ་དགོས་པ་རེད། ད་མེ་ལོང་འདྲ་བོ་ཚད་གཞི་གཅིག་ཡོད་རེད། ཚད་གཞི་དང་པོ་དེ་ག་རེ་བྱེད་དགོས་པ་རེད་ཟེར་ན། ཁོ་རང་ཚོ་རྒྱ་གི་ཡིག་ཆ་ནང་ལོགས་ན་བོད་དབང་དུ་བསྡུས་མྱོང་ཡོད་པ། དབང་དུ་བསྡུས་ཡོད་པ། དེ་འདྲ་བྲིས་འདུག་བས་བྲིས་མི་འདུག་ཟེར་དེ་དོན་དང་པོ་རེད། གཉིས་པ་དེ། གཞུང་དབང་སྒྱུར་བྱས་ཡོད་ལབ་ན་ཨ་ནི་ཁོ་རང་བོད་ཀྱི་མི་འབོར་ཞིབ་བཤེར་ད་ཁ་སང་དེ་མི་འབོར་ཞིབ་བཤེར་བྱས་ཡོད་མེད་དང་། ཨ་ནི་དེ་ནི་ཆ་འཕྲིན་གྱི་ཡོད་མེད་དེ་དང་། དེ་ནས་ཨ་ནི་བོད་ཀྱི་ད་ནོར་སྲིད། དེ་ཞིག་གོ་ར་ང་ཚོ་ད་དཔལ་འབྱོར་གྱི་སྒང་ལ་ཨ་ནི་ཁོ་རང་ཚོའི་དབང་ཆ་ཡོད་མེད་དེ་ཚད་གཞི་གཅིག་ཡིན། ད་ཚད་གཞི་གཞན་དག་དེ་བོད་པ་གི་མི་མང་གི་ངོས་ནས་གཞུང་དེ་ཁོ་རང་ཚོ་ཡིན་ཟེར་མཁན་གྱི་གཞུང་དེ་ལ་ངོས་ལེན་བྱས་ཡོད་མེད། བོད་པ་གི་ངོས་ནས་ང་ཚོ་རྒྱ་མིའི་མི་སེར་ཡིན་མིན་ཡིན་པ་ངོས་ལེན་བྱས་ཡོད་མེད། དེ་ཡང་ཆ་རྐྱེན་གཅིག་གཅིག་པ་རེད། ད་ཆ་རྐྱེན་གཞན་པ་གཅིག་དེ། ད་རྒྱ་ནག་གི་གཞུང་ཕྱོགས་ཀྱི་ཡི་གེ་དེ་སྐད་དང་ཡི་གེ་དེ་ཨ་ནི་བོད་གཞུང་དང་བོད་པ་མི་མང་གིས་བེད་སྤྱོད་བྱས་འདུག་བེད་སྤྱོད་བྱས་མི་འདུག་ཨ་ནི་ད་ག་ནང་བཞིན་གལ་ཏེ་རྒྱ་ནག་གི་དབང་སྒྱུར་བྱེད་ཀྱི་ཡོད་ཟེར་ཡ་གི་སྲིད་གཞུང་དེ་གིས་བོད་ཀྱི་ས་ཁུལ་ལ་བོད་རྒྱལ་ཁབ་ནང་ལོགས་ལ་སློབ་གྲྭ་བཙུགས་ནས་ཁོའི་སྐད་དང་ཡི་གེ་དེ་དར་སྤེལ་བྱས་འདུག་མི་འདུག་དེ་ཡང་ཚད་གཞི་གཅིག་ཡིན། ད་གཞན་དག་ཅིག་དེ། དཔེར་ན་མན་ཇུ་ཞེས་བཀོད་པ་དང་ང་ཚོ་མན་ཇུ་དང་མིང་རྒྱལ་རབས་བྱེད་དུས་སྒང་ལ་ཁོ་རང་ཚོ་རྒྱལ་ཁབ་གཞུང་གི་གཞུང་ཞབས་བསྡུ་ཡག་གི་རྒྱལ་ཁབ་གཞུང་ལ་གཞུང་གི་ལས་བྱེད་བསྡུ་ཡག་གི་ལམ་ལུགས་ཅིག་ཡོད། ལམ་ལུགས་དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་པ་མཉམ་ཞུགས་བྱས་འདུག་མི་འདུག་བོད་པ་གི་གཞུང་ཞབས་བོད་པ་མི་མང་དེ་གཞུང་གི་ལས་བྱེད་ལ་བསྡུས་འདུག་མི་འདུག་དེ་ཡང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་དབུས་གཞུང་གི་མཐོ་རིམ་དཔོན་རིགས་ནང་ན་བོད་པ་འདུག་མི་འདུག་དེ་ལྟ་དགོས་རེད། དེ་ནས་གཞན་དག་ཅིག་དེ། ད་བོད་ཀྱི་ཕྱོགས་བོད་པ་བོད་རྒྱལ་ཁབ་ཀྱི་གཞུང་དང་མི་མང་གི་ཕྱོགས་ནས་ཨ་ནི་ད་མིང་ཡིན་ན་འདྲ་ཆིང་ཡིན་ན་འདྲ་རྒྱ་གི་རྒྱལ་རབས་དེའི་གི་དངུལ་དེ་བེད་སྤྱོད་བྱས་མི་དངུལ་ལོར་ཡོད་རེད་བ། པེ་ཤ་བེད་སྤྱོད་བྱས་ཡོད་མེད་དེའི་ཚད་གཞི་ཅིག་ཡིན། ཨ་ནི་ད་ག་ནང་བཞིན་ད་མན་ཇུ་ཡིན་ན་འདྲ་རྒྱ་ནག་གི་རྒྱལ་རབས་གང་ཅིག་ཡིན་ན། རྒྱ་ནག་གི་ཆ་ཤས་ཡིན་ཟེར་གི་གཞུང་དེ་གི་བོད་ལ་དབང་སྒྱུར་བྱས་མྱོང་མཁན་གྱི་གཞུང་དེ་གིས་ཨ་ནི་བོད་གཞུང་ལ་ཨ་ནི་ག་རེ་ཟེར་དགོས་རེད། བོད་གཞུང་ལ་དགོངས་དག་བོད་གཞུང་གི་དཔོན་རིགས་བསྐོ་གཞག་བྱེད་ཡ། ད་འགོ་ཁྲིད་བསྐོ་གཞག་བྱེད་ཡ། དེའི་གི་བསྐོ་གཞག་བྱས་འདུག་མི་འདུག་དེ་ལྟ་ས་ཅིག་ཡིན། དེ་རེད། ད་དངུལ་དེ་བེད་སྤྱོད་བྱེད་ཡ་དང་ད་ང་ཚོ་སྦྲག་ཁང་གི་སྦྲག་ཡིན་པ་དེ་ཡང་གལ་ཆེན་པོ་ཅིག་ཡིན་ཟེར་གི་འདུག་ད་དེ་ནས་བོད་གཞུང་གི་དཔོན་རིགས་དེ་ཚོ་བསྐོ་གཞག་བྱེད་ཀྱི་ཡོད་མེད་དང་། ཨ་ནི་དེ་ནས་བོད་གཞུང་ལ་ཨ་ནི་བོད་གཞུང་གི་དཔོན་རིགས་དེ་ཚོ་གནས་དབྱུང་གཏོང་ཐུབ་ཀྱི་ཡོད་མེད། འོ་ལ་སོགས་པ་དེ་འདྲ་དང་། ཨ་ནི་བོད་གཞུང་གི་དཔོན་རིགས་དེ་ཚོ་མར་སྐུ་གདུང་མར་སྐད་བཏང་ནས་ཨ་ནི་དེ་རྒྱ་ནག་གཞུང་ལ་མར་སྐད་བཏང་ཡ་ལ་སོགས་པ་དེ་འདྲ་དབང་ཆ་ཡོད་མེད་དེ་དང་། ད་མཐའ་མཇུག་གི་གཉིས་དེ་གཅིག་དེ་རེད། རྒྱལ་ཁབ་དེ་གི་ཁྲིམས་འཛིན་གྱི་སྒྲིག་གཞི་དེ་ཨ་ནི་ཁྲིམས་དེ་བོད་ལ་ལག་བསྟར་བྱས་ཡོད་མེད་དེ་ཚད་གཞི་གཅིག་ཡིན། ད་མཐའ་མཇུག་དེ། རྒྱལ་ཁབ་དེའི་གི་ཡང་ན་གཞུང་དེའི་གི་བོད་པ་མི་མང་ནང་ནས་དམག་མི་བསྡུ་ཡ་ལ་ད་རྒྱལ་ཁབ་སུ་ཡིན་ན་དམག་མི་བསྡུ་དགོས་རེད་བ། དམག་མི་བསྡུ་ཡ་ལ་ཨ་ནི་དམག་མི་བསྡུ་ཐུབ་བསྡུས་ཡོད་རེད་ཡོད་མ་རེད། ཨ་ནི་བོད་ལ་དམག་མི་ཡོད་པ་གི་དམག་གི་སྒྲིག་འཛུགས་དེ་ད་རྒྱ་ནག་གི་སྲིད་གཞུང་དེའི་གི་དམག་གི་སྒྲིག་འཛུགས་ཀྱི་ཆ་ཤས་རེད་མ་རེད། ཨ་ནི་བོད་གཞུང་གི་དམག་མི་དེ་ལ་ཨ་ནི་རྒྱ་ནག་གི་གཞུང་དེ་གི་བཀོད་འདོམས་བྱེད་ཡ་ཡར་མར་བཏང་ཡ་དང་བཀོད་འདོམས་བྱེད་ཐུབ་ཀྱི་འདུག་མི་འདུག་དེ་ལ་དབང་སྒྱུར་བྱེད་ཐུབ་ཀྱི་འདུག་མི་འདུག་ལ་སོགས་པ་དེ་ད་གོང་ནས་བཤད་ཡ་ཆ་རྐྱེན་འདི་ཚོ་ཨ་ནི་ཅིག་རྒྱ་ནག་གི་རྒྱལ་ཁབ་རྒྱལ་རབས་གཅིག་གིས་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་མེད་ཀྱི་ཨ་ནི་ཚད་གཞི་ཡིན་ཟེར་ཁོ་དེ་འདྲ་བཀོད་འདུག་ལ། འོ་ལགས། ད་ད་ལྟ་ཅིག་གི་གཞི་རྩ་གི་དང་པོ་དེ་རེད། ཁོ་རང་གཞི་རྩ་དང་པོ་དེ་ན་དེ་ཞིག་གཞི་རྩ་གཉིས་པ་དེ། ད་དོན་ཚན་གཉིས་པ་དེ་དེ་རེད། ཡིག་ཆ་བེད་སྤྱོད་བྱེད་ཡ་དེ། དཔེར་ན་རྒྱ་ནག་གི་ཡིག་ཆ་ཚད་ལྡན་ཁུངས་བཙན་པོ། རྒྱ་ནག་གི་གཞུང་དམངས་སུ་གཅིག་ན་ཚང་མ་ཁས་ལེན་མཁན་གྱི། ཡོངས་སུ་ཁས་ལེན་མཁན་རྩོད་པ་མེད་ཡ་ཡིག་ཆ་བེད་སྤྱོད་བྱེད་ཡ་དེ་ཨ་ནི་ད་ཁོ་རང་གི་འདི་གི་དེབ་ཞིབ་འཇུག་བྱེད་ཡ་གི་ནང་ལོགས་ནས་ཨ་ནི་གཞི་རྩ་གལ་ཆེན་པོ་གཉིས་ཡོད་ཡ་གི་གཉིས་པ་དེ་དེ་རེད། དེ་འདི་ག་ལ་ད་འདིའི་ནང་ལོགས་ལ་ཁོ་དོན་ཚན་གསུམ་འདྲ་བོ་ཅིག་བཏོན་འདུག་དེའི་ནང་ལོགས་ནས་ད་དེ་1949་གི་སྔོན་ལ་རྩོམ་སྒྲིག་བྱས་མྱོང་མཁན། པར་སྐྲུན་བྱས་ཡོད་པའི་དེ་ཨ་ནི་རྩོད་གཞི་མེད་པའི་ ཨ་ནི་ཡིག་ཆ་དེ་འདྲ་དང་། ད་ནང་བཞིན་ཕྱི་ལོ་1949གི་རྗེས་སུ་རྒྱ་ནག་ནས་པར་སྐྲུན་བྱས་ཡོད་པ། ཡང་ན་བསྐྱར་དུ་པར་སྐྲུན་བྱས་ཡོད་པ། ཡང་ན་རྒྱ་ནག་གི་ད་དཔེ་མཛོད་ཟེར་ཡ་ད་ལྟ་དེ་ཌེ་ཊ་བེ་སི་དེ་འདྲ་མང་པོ་འདུག་དེའི་ནང་ལོགས་ལ་ཡོད་པ། དེ་འདྲ་གི་ཡིག་ཆ། ད་ནང་བཞིན་རྒྱ་ནག་གི་སྤྱི་དམངས་ཀྱིས་བེད་སྤྱོད་བྱེད་ཡ་དཔེ་མཛོད་ཁང་ཚང་མ་ལ་ཡོད་པ། ཡང་ན་སློབ་གྲྭ་ཆེན་མོའི་དཔེ་མཛོད་ཁང་ལ་ཡོད་པ། ཡང་ན་དྲ་རྒྱ་ཁང་དྲ་རྒྱ་ཐོག་ནས་ཨ་ནི་ཁ་ཚང་དེ་ཚང་མ་ངོ་ཐུབ་ཡ་དེ་འདྲ་ཡིག་ཆ་ཡིན་པ་མ་གཏོགས། ཡིག་ཆ་དེ་གསང་བ་ཡིན། ཕོ་བྲང་ནང་གི་ཡིག་ཆ་ཡིན། སུ་གཅིག་གིས་ལྟ་མ་ཐུབ་ཡ་དེ་འདྲ་ཡིག་ཆ་མ་ཡིན་པ། དེ་ཚོ་ད་ཁོ་རང་གི་ད་ལྟ་དེབ་འབྲི་དུས་ལ་གཞི་རྩ་གི་ལང་ད་རྩ་འཛིན་བྱེད་ས་གི་ཚད་འཛིན་ས་གི་ཡིག་ཆ་གི་སྒང་ནས་ཚད་འཛིན་ས་དེ་འདྲ་རེད། འདི་གཉིས་ཁོ་དེ་གཞི་འཛིན་ས་གཉིས་ཡོད་ཡ་དེ་རེད་ལ། ལོ་ལོ། ད་ང་ཚོ་ད་ལྟ་ཅིག་གི་ལེ་ཚན་རྗེས་མའི་ནང་ལ་ཡ་དངོས་སུ་ད་ཅིག་གི་བོད་དང་རྒྱ་ནག་གི་བར་ལ་ཡ་ཅིག་གི་མིང་རེད། ཡོན་འདི་སྐོར་ལ་ཡ་འབྲེལ་བ་ཡོད་མེད་སྐོར་ལ་ཡ་ང་ཚོ་ད་ལེ་ཚན་རྗེས་མའི་ནང་ལ་ང་ཚོ་བཀའ་མོལ་ཞུ་ཡ་རེད། དེ་མ་ཞུ་གོང་ད་ང་གི་དྲི་བ་མཐའ་མ་ཤོས་ད་ཁྱེད་རང་ཡ་འདི་ཡིན། ད་ལྟ་ཅིག་གི་ད་ལྟའི་ཅིག་གི་དཔེ་དེབ་འདི་ཞིབ་འཇུག་བྱེད་པའི་སྐབས་ལ་ཡ་ད་ལྟ་རྩོམ་པ་པོ་ཁོ་རང་གི་གཞི་རྩའི་གི་གཞུང་ལུགས་འདི་ཁོ་རང་གིས་ག་རེ་རེ་ཚད་ཟིན་ཡོད་རེད་ལོ། ད་གཞུང་ལུགས་ཚད་འཛིན་ས་དེ་ད་གོང་ནས་ཞུ་རྒྱུ་དང་འབྲེལ་བ་ཆགས་བསྡད་ཡོད་རེད། ཁོ་རང་གི་གཞུང་ལུགས་ཀྱི་དེ་ཚད་འཛིན་ས་དེ་ཨ་ནི་ཁོ་རང་གི་ཡིག་ཆ་གི་སྒང་ནས་ན་འདྲ། ཨ་ནི་ཅིག་ད་རིག་པའི་གཞུང་ལུགས་ཀྱི་སྒང་ནས་བཤད་སོང་ན་རྒྱལ་ཁབ་ཅིག་ལ་དབང་སྒྱུར་བྱེད་དགོས་ན་ཆ་རྐྱེན་ག་རེ་ག་རེ་ག་རེ་ཚང་དགོས་ན་དེ་གཞི་ལ་བཞག་དེ་ཡིག་ཆ་གི་སྒང་ནས་ད་དཔེར་ན་རྒྱ་ནག་གཞུང་གིས་བོད་དོན་སྐོར་བཤད་ཡ་ཡིག་ཆ་ཁ་ཤས་ཅིག་སུ་གཅིག་གིས་མཐོང་མྱོང་ཡོད་མ་རེད། ཁོ་རང་ཚོ་ཡིག་ཆ་མིང་གཅིག་ཏུ་དཔེ་མཛོད་ཁང་དེ་ན་ཡོད་ལ་དེ་འདྲ་ལབ་མ་གཏོགས་ཡིག་ཆ་ཡོད་མ་རེད། དེ་འདི་ག་ལ་ཁོ་རང་གི་ཡིག་ཆ་དེ་དེ་འདྲ་མ་ཡིན་པ་ཅིག་ཁོ་རང་གི་རིག་པའི་གཞུང་ལུགས་དེ་ཨ་ནི་རྒྱལ་ཁབ་ཅིག་ལ་དབང་སྒྱུར་བྱེད་དགོས་ཡ་ཆ་རྐྱེན་བརྒྱད་ཚང་དགོས་ཡ། ད་ག་ནང་བཞིན་ཡིག་ཆ་གི་སྒང་ནས་ཡིག་ཆ་ལ་རྩོད་པ་གཅིག་ཡང་མེད་ཡ། ད་ག་ནང་བཞིན་ད་ལྟ་ཁོ་རང་གི་དེབ་འདིའི་ནང་ལངས་ཕྱོགས་ལྟ་བུ་མཚོན་ན་ཁོ་རང་གིས་ད་ལྟ་བོད་པ་གིས་བྲིས་རྒྱུ་བོད་ཀྱི་ཡིག་ཆ་ཚད་གཞི་མི་འཛིན་པ། དབྱིན་ཇི་དང་ཕྱི་རྒྱལ་གྱིས་བྱེད་རྒྱུ་ཡིག་ཆ་ཚད་གཞི་མི་འཛིན་པ། རྒྱ་རང་གི་རྒྱ་གི་ཡིག་ཆ། རྒྱ་གི་ཡིག་ཆ་ནང་ལོགས་ནས་རྩོད་པ་མེད་རྒྱུ་གི་ཡིག་ཆ་དེ་ཚོ་གཞི་བཞག་ནས་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་ཡ། དེ་ད་ཁོ་རང་གི་ད་རིག་པའི་གཞུང་ལུགས་ཀྱི་ད་ཚད་འཛིན་ས་རུ་དེ་འདྲ་རུ་ཅིག་རེད་ལོ། ལོ་ལགས་སོ། གསན་མཁན་རྣམ་པ་ཚོ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་འདིར་དུས་ཚོད་རྐྱེན་པས་འདིར་མཚམས་འཇོག་ཞུ་གི་ཡིན། སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ལ་ཉམས་ཞིབ་པ་དང་བོད་དོན་གནས་ཞིབ་པ་ཨན་ཅིག་སངས་རྒྱས་སྐྱབས་ལགས་ཐུགས་རྗེ་གནང་། གསན་མཁན་རྣམ་པ་ཚོ་ང་ཚོ་ལེ་ཚན་རྗེས་མའི་ནང་ལ་ཡ་ད་གང་ཅི་དངོས་སུ་ད་ཅིག་གི་བོད་དང་སྐབས་དེའི་རྒྱ་ནག་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་དབར་གྱི་འབྲེལ་བ་དང་ཨན་ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་ང་ཚོ་མུ་མཐུད་ནས་སངས་རྒྱས་སྐྱབས་ལགས་དང་གླེང་མོལ་ཞུ་གི་ཡིན། ཐུགས་རྗེ་ཆེ། བཞུགས་གདན་འཇགས་དགོས།